དགག་བྱ་ལ་དོན་དག་ཅིག་མི་འདྲ་བའི་ཁྱད་པར་གནས་ཞེས་པའི་འདི་ཡང་སྒྲ་ལ་ཞེས་པ་བརྗོད་དགོས་ནི་རེད། ལའོ། གོ་མ་སོང་ད། ག་ས། དགག་བྱ་ལ་དོན་དག་ཅིག་མི་འདྲ་བའི་ཁྱད་པར་གནས་ཤིག་དགོས་པ་ནི་འདི་ཡང་སྒྲ་ལ་ཟེར། ད་ལྟ་མ་ད་ལྟ་མི་ར་དགག་བྱ་ལ་དོན་དག་ཅིག་མི་འདྲ་བའི་ཁྱད་པར་བཤད་དགོས་པ་འདི་ཡང་སྒྲ་ལ་ཟེར། ད་ལྟ་ཐལ་འགྱུར་བ་ད་ལྟ་ཁ་ཐུག་ར་ད། དོན་དག་སོ་སོ་མི་འདྲ་བ་ཟེར་ག་རེ་ཟེར། དགག་བྱ་ལ་དོན་དག་གི་ཁྱད་པར་མི་འདྲ་བ་གནས་ཤིག་དགོས་པ་འདི་ཡང་སྒྲ་ལ་ཟེར། དགག་བྱ་ལ་དོན་དག་དགག་བྱ་ལ་དོན་དག་གི་ཁྱད་པར་བྱས་པ་གཉིས་སུ་འདི་ཡང་སྒྲ་ལ་ཟེར། རེད་རེད། ཏག་ཏག་རེད། ད་དབུ་མ་ཐལ་འགྱུར་བའི་མི་གི་དེ་རེད། རང་རྒྱུད་པའི་སྐབས་སུ་ལོ་ག་ལ་དོན་དག་ཁྱད་པར་གཉིས་བཞག་དོན་དག་སྔ་མའི་དོན་དག་ཕྱི་མའི་དོན་དག་བཤད་ཡ་དེ་དང་ཨ་ནི་འདི་ཐལ་འགྱུར་བའི་ལུགས་དེ་ལ་ཨ་ནི་གཅིག་པ་རེད་ཟེར་ཏེ། རེད་རེད། ད་མ་ཡིན་པར་ཐལ། ཡང་རང་རྒྱུད་པའི་སྐབས་སུ་དགག་བྱ་ལ་དོན་དག་ཁྱད་པར་བཞག་གནས་བཞག་མ་ཡིན་པར་ཐལ། དེ་གཉིས་པོ་དེ་ངེས་སེམས་ནི་ཕྱིར། ད་མ་འགྲོ། ད་མ་འགྲོ། ད་ག་རེ་རེད་ཟེར་ན་མཐར་ཐུག་དཔྱོད་བྱེད་རིགས་ཤེས་ཚད་མ་ལ་དོན་དམ་དུ་བྱས་ནས་ཨ་ནི་དེའི་ངོར་གྲུབ་པ་ལ་དོན་དམ་དུ་འཇོག་ཚུལ་གཅིག་དང་། བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པའི་ཡུལ་རང་གི་ཐུན་མོང་སྡོད་ལུགས་ངོས་ནས་གྲུབ་པ་དེ་ལ་དོན་དམ་དུ་བྱས་པས་དེ་སྒྲུབ་ཚུལ་གཉིས་ཡོད་རེད་ཟེར། ད་མ་ཡིན་པ་ད་ལྟ་དེ་རང་རྒྱུད་པ་གི་དེ་ནས་བཤད་དགོས་པ་ནི་ཀོ་འདི་ཐལ་འགྱུར་བའི་ལུགས་ལ་ཡ་དེ་ནང་བཞིན་གྱི་ཡ་དགག་བྱ་དེ་ལ་ཡ་ནི་མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གི་འཛིན་ངོར་གྲུབ་པ་འཛིན་པའི་འཛིན་པ་གཅིག་དང་། ཨ་ནི་བློ་གནོད་མེད་ལ་ཐུན་མོང་མ་ཡིན་སྡོད་ལུགས་ངོས་གྲུབ་པ་འཛིན་པའི་འཛིན་པ་གཉིས་བཞག་ཡིན་ཕྱིར། འོ་དེ་དེ་ཡ། ད་མ་ཡིན་པ་དེ་ནི་ཡིན་པ་འཛིན་ཚུལ་རེ་རེ་བཞག་ནས། ཆོས་རྣམས། ཀུན་རྫོབ་ཀྱི་ཆོས་རྣམས་རིགས་ཤེས་དེའི་གཟིགས་ངོར་ཡོད་པ་འཛིན་པའི་བདེན་འཛིན་རེད་ཟེར། འདི་བདེན་འཛིན་བཞག་པ་རེད། འོ་འདི་བདེན་འཛིན་ཀུན་བཏགས་མ་གཏོགས་ཡོད་མ་རེད། ཕུང་སོགས་ཀྱི་ཆོས་ཨ་ནི་མཐར་ཐུག་དཔྱོད་རིགས་ཤེས་ཚད་མ་ཆོས་དེའི་གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་དེ་ལ་བདེན་འཛིན་བཞག་དེ་ཐ་སྙད་དུ་ཨ་ནི་དེའི་གཟིགས་ངོར་ཐ་སྙད་དུ་མེད་པ་བྱས། ད་མ་ཡིན་པ་ད་ལྟ་འོ་ལགས་སོ། ཕུང་སོགས་ཆོས་རྣམས་མཐར་ཐུག་དཔྱོད་པའི་རིགས་ཤེས་གཟིགས་ངོར་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན། བདེན་འཛིན་ཡིན་ས་ཡིན་ཕྱིར། འདོད། ད་ལྟ་ཆོས་ཅན་ཟེར་ཡ། བདེན་འཛིན་ཡིན་པར་ཐལ། འདོད། ཡིན་ན་ཟེར་ཡ། མཐར་ཐུག་ཕུང་སོགས་ཆོས་རྣམས་མཐར་ཐུག་དཔྱོད་པའི་ཡ། མཐར་ཐུག་དཔྱོད་པའི་གི་ཡ། ད་དེ་ཕུང་སོགས་ཆོས་རྣམས་བདེན་པར་ཡོད་པར་དཔྱད་པའི་ཚེ། ཡ། དཔྱད་མཐའ་ལ་གནས་པར་གྲུབ་པ་འཛིན་པའི་འཛིན་པ་ཆོས་ཅན། དཔྱད་མཐའ་ལ་གནས་པར་འཛིན་པའི་འཛིན་པ་ཆོས་ཅན། ཡ། བདེན་འཛིན་ཡིན་པར་ཐལ། དཔྱད་མཐར་གནས་པར་འཛིན་པ་དེ་འདོད། ཡིན་ན། ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ། ཡ། མཐར་ཐུག་དཔྱོད་པའི་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་ཆོས་ཅན། བདེན་འཛིན་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ་ཟེར་ཡ། དེ་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་དེ། ཡ། བདེན་པ་ཡིན་མིན་རང་ཉིད་སྟེང་དུ་བདེན་པ་ཡིན་མིན་དཔྱད་པའི་བློ་དེ་ཡོད། ཡ། དཔྱད་མཐའ་ལ་གནས་པ་འཛིན་པའི་ཕྱིར། དཔྱད་མཐར་གནས་པ་འཛིན་པ་རྟགས་མ་གྲུབ། ཡ། རང་ཉིད་དེ་བདེན་པ་ཡིན་མིན་དཔྱད་པའི་བློ་དེ་ཡོད། ཡ། དཔྱད་མཐའ་ལ་གནས་པ་མི་འཛིན་པར་ཐལ། འདོད། དཔྱད་མཐའ་ལ་གྲུབ་པ་མི་འཛིན་པར་ཐལ། འདོད། འདོད། ཡིན་ན་རིགས་པའི་དཔྱད་བཟོད་དུ་གྲུབ་ཟིན་ན་མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས། ཡ། དཔྱད་མཐའ་ལ་གྲུབ་པ་མ་ཡིན་པར་ཐལ། གཉིས་པ་མ་ཡིན་པ་ཅིའི་ཕྱིར། ཡིན་ན་ཡ། དེ་འཛིན་ཟིན་ན་ཡང་དཔྱད་མཐའ་འཛིན་དགོས་ཡིན་པར་ཐལ། གཉིས་པ་འདོད། ཡིན་ན་ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཀྱིས་དཔྱད་མཐའ་ལ་གྲུབ་པ། ཡ། རང་ཉིད་དེ་བདེན་པ་ཡིན་མིན་དཔྱད་པའི་ཚེ། བདེན་པ་ཡིན་མིན་དཔྱད་པའི་བློ་དེ་རང་ཉིད་དེ་བདེན་པ་ཡིན་མིན་དཔྱད་པའི་བློ་དེ། ཡ། དཔྱད་མཐའ་ལ་གནས་པ་འཛིན་པའི་འཛིན་པ་ཆོས་ཅན། ཡ། བདེན་འཛིན་ཡིན་པར་ཐལ། དཔྱད་མཐར་གནས་པ་འཛིན་པའི་འཛིན་པ་དེ་བདེན་འཛིན་རེད་འདོད། ཚར། ཡིན་ན་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་ཆོས་ཅན། ཡ། བདེན་འཛིན་ཡིན་པར་ཐལ། ཅིའི་ཕྱིར། ཡིན་པར་ཐལ། རང་ཉིད་ཀྱི་དེ་ལྟ་བུ་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་དེ་རང་ཉིད་དེ་བདེན་པ་ཡིན་མིན་དཔྱད་པའི་བློ་དེ། ཡ། དཔྱད་མཐའ་ལ་གནས་པ་འཛིན་པའི་ཕྱིར། དཔྱད་མཐར་གནས་པ་འཛིན་པའི་འཛིན་པ་རྟགས་མ་གྲུབ་ཟེར། དཔྱད་མཐའ་ལ་གནས་པ་མི་འཛིན་པར་ཐལ། འདོད། རིགས་པའི་དཔྱད་བཟོད་གྲུབ་པ་མི་འཛིན་པར་ཐལ། ཅིའི་ཕྱིར། ཡ། རིགས་པའི་དཔྱད་བཟོད་གྲུབ་མ་གྲུབ་བྱས་ཏེ། ཡ། ཐ་སྙད་དཔྱོད་པའི་རིགས། ཡ། དེ་ཁོ་ན་ནི་རིགས་པའི། དཔྱད་མཐའ་ལ་གནས་མ་གནས་བཞག་པ་མ་ཡིན་པར་ཐལ། འཛིན་པ་མ་རེད། བཞག་པ་མ་ཡིན་པར་ཐལ། བཞག་དགོས། བཞག་ན་འཛིན་ཚུལ་ཡང་དེ་ག་རང་ཡིན་པར་ཐལ། གྲུབ་ན་དེ་འདྲ་གྲུབ་དགོས། འཛིན་ཚུལ་དེ་ག་རང་ཡིན་པར་ཐལ། དགོས་མ་རེད། ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ། ཡ། དཔྱད་མཐའ་ལ་གནས་པ་འཛིན་པའི་འཛིན་པ་ཆོས་ཅན། ཡ། རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་ཡིན་པར་ཐལ། དཔྱད་མཐར་གནས་པ་འཛིན་པ་མ་ཡིན་ཟེར། ད་རིགས་པའི་དཔྱད་བཟོད་གྲུབ་པ་འཛིན་པའི་འཛིན་པ་མེད་པར་ཐལ། ཅིའི་ཕྱིར། བཞག་དང་། ཨ་ནི་གང་ཟག་ལྟ་བུ་ཨ་ནི་མཚན་གཞི་བཏགས་དོན་བཙལ་ནས་མཚན་གཞི་རྣམ་ཤེས་ལྟ་བུ་རྣམ་ཤེས་ལྟ་བུ་འཛིན་པའི་འཛིན་པ་ཆོས་ཅན། དེ་གནས་པ་འཛིན་པའི་འཛིན་པ་དེ་ཡིན་པར་ཐལ། དེ་འདི་ལྟ་བུ་དཔྱད་ནས་གནས་པ་འཛིན་པའི་འཛིན་པ་དེ། ཡ། དོན་དག་ཅན་གྱི་བློ་དེ་ཕར་དཔྱད་ནས། ཡ། གནས་པ་འཛིན་པའི་བློ་དེ། ཡ། བློ་དེ་དོན་དག་ཅན་གྱི་བློ་དེ་བཞག་མ་ཡིན་པར་ཐལ། ག་འདྲ་ས། ད་ལྟ་དོན་དག་ཅན་གྱི་ད་ལྟ་གང་ཟག་མཚན་གཞི་ལྟ་བུ་ཕར་དཔྱད་ནས་གནས་པ་འཛིན་ཡ་དེ་དཔྱད་གཞིའི་བློ་དེ། ཡ། དོན་དག་ཅན་གྱི་བློ་ལ་བཞག་པ་མ་ཡིན་པར་ཐལ། དོན་དམ་ལ་དཔྱོད་རེད་ཟེར། དོན་དམ་དཔྱོད་བྱེད་བློ་དེ་ཡ། དོན་དག་ཅན་གྱི་བློ་དེ་དཔྱད་ནས་མ་རྙེད་པ་དེ། ཡ། སྟོང་ཉིད་མ་ཡིན་པར་ཐལ། དོན་དམ་དཔྱོད་བྱེད་བློས་བཙལ་ནས་མི་རྙེད་པ་ད་ག་སྟོང་ཉིད་རེད། ཚར། ཡིན་ན་ཡ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་གིས། ཡ། དཔྱད་ནས་གང་ཟག་མཚན་གཞི་ལྟ་བུ་གནས་པ་འཛིན་པའི་འཛིན་པ་དེ། དཔྱད་ནས་རྙེད་ཟེར་ཡ་དེ་དཔྱད་གཞིའི་བློ་དེ། ཡ། དོན་དག་ཅན་གྱི་བློ་ལ་བཞག་པ་མ་ཡིན་པར་ཐལ། དོན་དམ་དཔྱོད་བྱེད་བློ་མ་རེད། དོན་དམ་དཔྱོད་བྱེད་རེད། དོན་དག་ཅན་གྱི་བློ་མ་ཡིན་པར་ཐལ། དོན་དག་ཅན་གྱི་བློ་མ་ཡིན་པར་འདོད། དོན་དག་ཅན་གྱི་བློ་མ་ཡིན་པར་ཐལ། འདོད། ད་ཡིན་ན། ཡ། ད་དེ་ཕུན་ཚོགས་ཆོས་རྣམས། ཡ། དེ་ཁོ་ན་འཛིན་ངོར་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ། ཡ། འོ་ལ་དེ་ལྟར་ཕུན་ཚོགས་ཆོས་རྣམས་ཐུན་མོང་མ་ཡིན་པའི་སྡོད་ལུགས་གྲུབ་པ་འཛིན་པར་ཐལ། ག་འདྲ་ས་ཅི་ལ་ད་ཡག་པོ་མ་སོང་། ཕུན་ཚོགས་ཆོས་རྣམས། ཡ། དེ་ཁོ་ན་འཛིན་ངོར་གྲུབ་པ་འཛིན་པའི་འཛིན་པ་དེ། ཕུན་ཚོགས་ཆོས་རྣམས། ཡ། ཐུན་མོང་མ་ཡིན་པའི་སྡོད་ལུགས་གྲུབ་པ་འཛིན་པར་ཐལ། འདོད། འཛིན་ན་དེ་ལྟ་བུ་དེ། ཡ། ཕུན་ཚོགས་ཆོས་རྣམས་ཐུན་མོང་མ་ཡིན་པའི་སྡོད་ལུགས་གྲུབ་པ་འཛིན་པར་ཐལ། འདོད། འཛིན་སྟངས་དེ་ལྟ་བུ་དེ། འཛིན་སྟངས་དེ་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དང་མཚུངས་པ་ཡིན་པར་ཐལ། བདེན་འཛིན་ལྷན་སྐྱེས་འཛིན་སྟངས་དང་འཛིན་སྟངས་ནང་ལ་ཡོད་རེད། འདོད། མཚུངས་དང་། མཚུངས། ན་བདེན་འཛིན་ལྷན་སྐྱེས་དང་དེ་གཉིས་པོ་དེ། ཡ། འཛིན་སྟངས་གཅིག་པ་ཡིན་པར་ཐལ། འཛིན་སྟངས་གཅིག་པ་རེད། འཛིན་སྟངས་གཅིག་པ་རེད། ཡིན་ན། བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དང་། ཡ། ཁོ་གཉིས་འཛིན་སྟངས་ཁྱད་པར་ཅི་མེད་ཐལ། ཁྱད་པར་མེད། ཅི་ཕྱིར། མེད་ན་དེ་ལྟ་བུ་འཛིན་པ་དེ་ཡང་འཛིན་པ་ལྷན་སྐྱེས་བྱུང་ཆོག་ཐལ། ཅི་ཕྱིར། ཅི་རེད། ཀུན་བཏགས་འབའ་ཞིག་རེད། རིགས་ཤེས། ཀུན་བཏགས་འབའ་ཞིག་མ་ཡིན་པར་བདེན་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་དེ་ལ་ཡང་། ཡ། འཛིན་སྟངས་ཀྱི་དེ་ལ་ཡང་། དེ་ལྟ་བུ་འཛིན་སྟངས་དེ་ལ་ཡང་། ཡ། ལྷན་སྐྱེས་བྱུང་ཆོག་ག་ཁོ་གཉིས་འཛིན་སྟངས་གཅིག་པ་ཡིན་པའི་ཕྱིར། འཛིན་སྟངས་ལ་ལྟོས་པར་གཉིས་ཆོས་ལ་བདེན་འཛིན་རེད་གཅིག་པ་རེད། རང་འཛིན་སྟངས་ཁྱད་པར་ཆེ་གི་མ་རེད་ཟེར་གོ། འཛིན་སྟངས་ཁྱད་པར་མེད་ཟེར། ད་ག་རེ་ཟེར་ན་གཅིག་དེ་རིགས་པས་དཔྱད་ནས་ཨ་ནི་དཔྱད་བྱས་བཏང་ནས་རང་ཉིད་རང་གི་གཤིས་སུ་འཛིན་དགོས་རེད། གཅིག་དེ་དེ་འདྲ་མ་ཡིན་པ་ཁོ་རང་ཚུགས་ཐུབ་ཐུབ་པ་ཁོ་རང་འཛིན་དགོས། རང་ཉིད་རང་གི་གཤིས་སུ་འཛིན།